ཨ་ནི་ང་རང་ཚོ་ད་གཞོན་སྐྱེས་ཚང་མ་ལོ་ཡིན་པ་ཡིན་ན་མཚན་ཚོགས་མཚན་མོའི་འཚོ་བ་འདི་ཡིན་པ་ཡིན་ན་དགའ་བོ་ཞེ་དྲག་ཡོད་རེད་པ། བྱས་ཙང་ཨ་ནི་དེ་རིང་ང་ཚོ་སྦེལ་ཀོབ་གཞིས་ཆགས་སླེབས་དུས་ཙམ་པས་ཨ་ནི་དེ་རིང་ཧང་སང་དགོས་ཡ་དང་དགའ་སྤྲོ་ཤིན་ཏུ་ཆེ་དགོས་ཡ་དེ་ག་རེ་འདུག་ལབ་ཡིན་ན་སྦྱིན་བདག་ལགས་ཀྱི་ཨ་ནི་ཚོང་ཁང་ཞིག་འདུག་དེ་ཇ་འཐུང་གསོལ་མཆོད་སའི་ཚོང་ཁང་ཞིག་འདུག་ཟ་ཁང་ཞིག་འདུག་ཟ་ཁང་དེ་ནང་ཡིན་པ་ཡིན་ན་དགོང་དག་ད་ལྟ་ཆུ་ཚོད་9་པ་ཙམ་རེད་ཤག་ཡིན་ནའི་ལས་སྒོ་ཕྱེ་གནང་འདུག་འོ་འདིའི་སྐོར་ལ་ཨ་ནི་ཏོག་ཙམ་ཅིག་ངས་སྦྱིན་བདག་ལགས་ལ་ཨ་ནི་བཅར་འདྲི་ཞུ་གིན་འདུག་རྣམ་པ་ཚོ་ང་མཉམ་དུ་གསན་གཟིགས་གནང་རོགས་གནང་། ཐུགས་རྗེ་ཆེ། ལྷན་རྒྱས་ཚོ་སྐུ་ཁམས་བཟང་། ང་རྣམ་པ་ཚོའི་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་གི་ལེ་ཚན་དེ་ནང་ཡིན་པ་ཡིན་ན་ཨ་ནི་ད་ལྟ་ལི་ལི་ཟ་ཁང་གི་སྦྱིན་བདག་ལགས་ཁོང་ལ་ཨ་ནི་བཅར་འདྲི་དེ་ཞུ་ཡ་ཡིན་པ། དེ་ཞུ་བའི་རྒྱུ་མཚན་ག་རེ་ཡིན་ལབ་ཡིན་ན་ད་ང་རང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ཨ་ནི་འབུར་དུ་ཐོན་པ་དང་དམིགས་བསལ་ཨ་ནི་གཞན་དག་དང་མི་འདྲ་བ་ཁྱད་ཆོས་ཅན་ཅིག་རེད་འདུག་བྱས་ཙང་ཁོང་གི་ཟ་ཁང་དེའི་སྐོར་ལ་ཨ་ནི་བཅར་འདྲི་ཁ་ཤས་ཅིག་ཞུ་ཡ་ཡིན་པས། རྣམ་པ་ཚོས་ཐུགས་ལྷོད་ལྷོད་བྱས་ནས་དགའ་དགའ་སྤྲོ་སྤྲོའི་ངང་གུས་མོ་ངའི་བརྙན་ཐུང་འདི་ཁྱུག་ཙམ་ཅིག་གསན་རོགས་གནང་། ཐུགས་རྗེ་ཆེ། ཚང་མ་བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་ཆོས་སྐུ་ཡིན། ཨ་ནི་ང་ད་ལྟ་དེ་ལི་ལིས་ཁེ་ཧྥེ་ལབ་ནི་སྦེལ་ཀོབ་ཀྱི་གཞིས་གྲོང་དང་པོའི་གི་ད་མཉམ་འབྲེལ་གྱི་ཁྲོམ་ར་གསར་པ་དེ་ནང་ལ་ཨ་ནི་འདུག་བྱས་ནས་ཟིན་བསྡད་ཡོད། ལི་ལིས་ཁེ་ཧྥེ་ལབ་ནི་འདི་འདྲ་ཞིག་ཡིན། ཁྱེད་རང་ཟ་ཁང་དེ་དམིགས་བསལ་གཞན་པ་དང་མི་འདྲ་ཞིག་ཟིན་གནང་འདུག་ག་འོ་འདི་ཟིན་གནང་དགོས་རྒྱུ་མཚན་ག་རེ་ཞིག་ན་ཨ་ནི་ཁྱེད་རང་གིས་མདོར་བསྡུས་ཅིག་གསུང་རོགས་གནང་དང་། གཞན་པ་དང་མི་འདྲ་བ་ལབ་ན་ད་ང་རང་སྤྱིར་བཏང་ངོས་ནས་ཅིག་ག་ལབ་དགོས་རེད། ད་སྡེ་བ་ལ་རྒྱ་ཅོ་དང་ཅིག་ག་ལ་རྐུབ་བཀྱག་དང་ཨ་ནི་སྡེ་བ་གྱང་གི་དེ་ཚོ་ད་ལས་ཀ་མང་ཆེ་ང་རང་རང་བྱེད་ཀྱི་རེད་ཅིང་ད། ཨ་ནི་དེ་བོ་ལ་ཁ་ལག་གི་ད་པི་ཙ་དང་བར་གར་དེ་ཚོ་ལག་པ་རང་བཟོས་བྱས། ཨ་ནི་ཅིག་རེ་ཌི་མེཌ་མེད་རྒྱུ་བྱས། འཐུང་ཡ་དེ་ཚོ་གི་ཅིག་ཀོ་ཀ་ཀོ་ལ་དང་སི་པ་རའིཊ་དང་པེབ་སི་དང་དེ་འདྲ་མེད་པ་བྱས། ཨ་ནི་ཅིག་སྤུས་དག་པོ་གང་ཐུབ་ཐུབ་ཀྱིས་བཟོ་ཡ་ཐབས་ཤེས་བྱེད་ཀྱི་ཡོད། ད་དེ་འདྲ་འདུག་ཡ་མ་འདྲ་བ་ལབ་ན་ད་མ་འདྲ་བ་འོ་དེ་ཡིན་གྱི་རེད། གཞན་པ་ཚང་མ་ལ་ཡང་ཀོག་དང་ཨེ་དེ་འདྲ་གི་ཁ་ལོ་བར་ཅིག་མེད་པ་བྱས། ཨ་ནི་རེ་ཌི་མེཌ་མེད་པ་བྱས། ཚང་མ་ལག་པས་བཟོ་རྒྱུ་འོ་དེ་འདྲ་ཞིག་སྦྱིན་བདག་ལགས། ཁྱེད་རང་འདི་ལ་སློབ་ཕྲུག་དང་འབྲེལ་ལ་གོང་བཅག་ནས་འདི་གོང་བཅག་གནང་གི་ཡོད་ཟེར་བ། འོ་འདི་སྐོར་ལ་འདི་མདོར་བསྡུས་ཤིག་གསུང་རོགས་གནང་དང་། སློབ་ཕྲུག་དམིགས་བསལ་གྱི་སློབ་གྲྭའི་གི་སློབ་ཕྲུག་ཨ་ནི་ཅིག་ག་ལབ་དགོས་རེད། སྒྲིག་ཆས་གོན་ལེན་མཁན་དེ་ཚོ་ལ་ཨ་ནི་བརྒྱ་ཆ་10་ཕྱེད་བཅག་བཏང་གི་ཡོད། ཨ་ནི་འདི་གང་ཡིན་ཟེར་ན་ད་ག་ལབ་དགོས་རེད། ང་རང་སྔོན་མ་སློབ་གྲྭ་དེ་དུས་སྐབས་སུ་ཡོད་དེ་ག་ལབ་དགོས་རེད། ཅིག་ནང་ནས་ཐག་རིང་པོ་བྱས་བྱས་ཨ་ནི་ཅིག་དངུལ་གྱི་དཀའ་ངལ་འདྲ་བྱས། ང་ཚོ་གི་རྔན་པ་ཟ་ཡ་གི་དངུལ་དེ་འདྲ་དཀའ་ངལ་བྱེད་དུས་ཙམ་པ་ཨ་ནི་ད་ཞེ་དྲག་ཞེ་དྲག་བྱེད་ཐུབ་མ་རེད། དེ་ནས་བརྒྱ་ཆ་10་ཕྱེད་བཅག་བྱེད་དུས་ཙམ་པ་ཨ་ནི་སློབ་གྲྭ་ཕྲུ་གུ་དེ་ཚོ་ལ་ཁོ་རང་ཚོ་གི་ཅིག་གི་སྒྲིག་ཆས་གོན་སླེབས་འགྲོ་དང་ཅིག་དགའ་སྣང་འདྲ་ཞིག་སྐྱེ་གི་འདུག་ཡང་ཅི་ཡོང་ང་དེ་སྒྲིག་ཆས་གོན་སླེབས་ད་འགྲོ་ཞིག་དང་འོ་དེ་འདྲ་ཕྱིན། ཨ་ནི་འོ་དེ་འདྲ་ཅིག་ཁོ་རང་ཚོ་གི་ཡང་ཅིག་ངས་ཕན་ཐོགས་རེད་བསམ་གྱི་འདུག་ར། ཨ་ནི་ཅིག་ལ་སྒྲིག་ཆས་དེ་ལས་ཅིག་ཁོ་རང་ཚོ་གི་ཅིག་བརྩི་མཐོང་འདྲ་ཅིག་མཐོང་འདྲ་ཅིག་སླེབས་ཡ་ཆེད་དུ་སློབ་གྲྭའི་སྒྲིག་ཆས་དེ་ལ་དེ་འདྲ་ཅིག་བསམ་བློ་འཁྱེར་བྱས་དེ་འདྲ་རེ་བཞག་ཡིན། ཁྱེད་རང་གིས་ད་འདུག་ལྟ་དུས་ཙམ་པས་ཚོང་ཁང་དང་ཟ་ཁང་ཚང་མ་སྔ་པོ་ནས་སྒོ་རྒྱག་གི་འདུག་ག་གཞིས་ཆགས་དེ་བ་ཡིན་པས་ན་སྔ་པོ་ནས་གཟིམ་དགོས་རེད་གསུང་གི་འདུག་ག་ང་ད་བསྡད་མྱོང་མེད། དེ་ལས་ཡིན་ནའི་ལས་ཨ་ནི་ཁྱེད་རང་དེ་ཕྱི་པོ་རེ་ཅིག་རེད་འདུག་ག་དེ་ལ་དཔག་པ་ཡིན་ན་ད་དེ་ལ་བརྩིས་པ་ཡིན་ན་ཨ་ནི་བྱས་ཙང་དེ་ལ་ཡོད་པའི་ད་དགུང་ལོ་རྒན་པ་འདྲ་ཡོད་རེད་པ། ཁོང་རྣམ་པ་ཚོའི་བསམ་ཚུལ་དང་ཨ་ནི་གཞོན་སྐྱེས་ཁོང་རྣམ་པ་ཚོའི་བསམ་ཚུལ་ག་འདྲ་ཞིག་འདུག་ཅིག་ཁྱུག་ཙམ་ཞིག་གསུང་རོགས་གནང་དང་། ཡང་ང་ཞོགས་ཀས་ཆུ་ཚོད་10་པ་ལ་སྒོ་ཕྱེ་གི་ཡོད་ར། ང་ཚོ་ཡང་སྒོ་ད་ཆུ་ཚོད་9་པ་ལ་སྒོ་ཕྱེ་བྱས་ཨ་ནི་ཅིག་གྲ་སྒྲིག་འདྲ་བྱས་གཙང་མ་འདྲ་བཟོས་བྱས་དེ་ནས་ཆུ་ཚོད་10་པ་ལ་ཨ་ནི་ཅིག་ཟ་ཡ་འཐུང་ཡ་དང་ཚང་མ་གྲ་སྒྲིག་བཞག་གི་འདུག་ཨ་ནི་དེ་ནས་ཞོགས་ཀས་ཆུ་ཚོད་10་པ་ནས་དགོང་དག་ཆུ་ཚོད་9་པ་དང་ཨ་ནི་དེ་ལ་སྤྱིར་བཏང་གི་གཞིས་ཆགས་ལ་ཨ་ནི་ཆུ་ཚོད་7་པ། 6་པ་7་པ་མང་ཆེ་ཚོང་ཁང་དང་ཟ་ཁང་དང་མང་ཆེ་སྒོ་རྒྱག་གི་འདུག་ང་ཆུ་ཚོད་9་པ་བསྡད་ཀྱི་ཡོད། ཨ་ནི་ག་ཅི་ན་ན་ཅིག་ག་ལབ་དགོས་རེད། ང་ཚོ་ད་ཕོ་གསར་དང་མོ་གསར་དེ་ཚོ་ཆུ་ཚོད་ད་དེ་སྔ་པོ་སྔ་པོ་ཁོ་རང་ཚོ་ཉལ་གྱི་ཡོད་མ་རེད། ཨ་ནི་ཅིག་ཡང་ཅིག་གི་དགོང་དག་དེ་མ་དེ་སྣང་བ་སྐྱིད་པོ་རུ་བྱས། ཨ་ནི་ཕྱི་ལོགས་དེ་མ་ཁ་ལག་ཟ་ཡ། ཨ་ནི་གཞས་བཏང་ཡ་འོ་དེ་འདྲ་བྱེད་ཡོད་ར། ཨ་ནི་དེ་འོ་དེ་འདྲ་གྲ་སྒྲིག་རུ་བྱས་བྱས་ཨ་ནི་ཆུ་ཚོད་9་པ་ཙམ་བསྡད་ཀྱི་ཡོད། ཨ་ནི་མི་རྒན་པ་དེ་ཚོ་གི་དམིགས་བསལ་གྱི་ཡང་ཅིག་ག་ལབ་དགོས་རེད། འདི་ལ་ཡང་ཁོ་རང་ཚོ་ལ་དཀའ་ངལ་གང་ཡང་མི་འདུག་ག་ཅི་ན་ན་ཅིག་ཁོ་རང་ཚོ་ལ་ངས་གནོད་སྐྱེལ་གྱི་ཅིག་ག་ལབ་དགོས་རེད། དེ་འདྲ་གི་ཡང་ཅིག་གི་བྱེད་དགོས་མ་རེད། ཨ་ནི་གཞས་རུ་བཏང་དུས་གཞས་ཅིག་སོབ་སོབ་རུ་ཅིག་ག་ལེ་རུ་ཞིག་བཏང་། དེ་འདྲ་རུ་ཞིག་རེད་ལགས། ཏོག་དབྱིབས་ནད་དུག་ཀོ་ཝིཌ་19་འདི་རྐྱེན་པས་ཨ་ནི་ཁྱེད་རང་ཚོང་ཁང་ཚོང་ཐོག་ལ་འདྲའི་དཀའ་ངལ་འདྲ་འཕྲད་ཡོད་ན། ཨང་ད་དེ་ཏོག་དབྱིབས་ནད་ཡམས་འདི་གིས་ད་ཅིག་ད་དེ་ང་ལ་དཀའ་ངལ་ད་འཕྲད་ཡིན་ར། ད་དེ་འཛམ་བུ་གླིང་ཚང་མ་གི་དེ་ཅིག་དཀའ་ངལ་ཅིག་ར། དེ་ལ་དེ་དཀའ་ངལ་འཕྲད་འཕྲད་དེ་ནས་ད་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་ད་སོ་སོ་འཕྲད་མ་སོང་། ཨ་ནི་སྤྱིར་བཏང་གི་སོ་སོ་བསམ་བློ་གི་ཅིག་སོ་སོ་བསམ་བློ་འཁྱེར་སྟངས་ཁོ་རང་དེ་འདྲ་ད་དེ་དཀའ་ངལ་དེ་སྤྱི་ཡོངས་ཀྱི་དཀའ་ངལ་ཞིག་ར། ཨ་ནི་སོ་སོ་ལ་ཡང་དམིགས་བསལ་གྱི་དེ་དཀའ་ངལ་ཞིག་མེད་དུས་ཙམ་པ། ཨ་ནི་དེ་དཀའ་ངལ་རུ་ཞིག་ང་དམིགས་བསལ་གྱི་ཡང་ཚོར་གྱི་མི་འདུག་ད་ལྟ། ག་ཅི་ན་ན་ད་ང་རང་རུ་ལས་ཆ་ཅིག་ག་ལབ་དགོས་རེད། ང་རང་ལས་དཀའ་ངལ་མང་ང་ད་ཅིག་ཏོག་དབྱིབས་ནད་ཡམས་ཀྱི་གཞན་པ་མང་པོ་ཞིག་འཕྲད་ཡོད་ར། ཁ་ཤས་འདས་གྲོངས་སུ་ཡི་འགྲོ་གི་རེད། དེ་འདྲ་ད་ དེ་འདྲའི་དཀྱིལ་མ་ད་ང་ཚོའི་དཀའ་ངལ་ད་དཔེ་ཆུང་ཆུང་ཞིག་རེད་བ། འོ་དེ་འདྲ་ཞིག་བསམ་གྱི་འདུག་ང་རང་བསམ་ཚུལ། སྦྱིན་བདག་ལགས་ཁྱེད་རང་གིས་ད་ལྟ་ལི་ལི་ཟ་ཁང་ནང་གི་ཨ་ནི་ཞལ་ལག་ག་རེ་ག་རེ་ཡོད་མེད་རྣམ་པ་ཚོ་ལ་འགྲེལ་བཤད་ཞིག་གནང་དང་། ཨ་ནི་རྗེས་མ་ཡང་གསར་པ་འདྲ་མི་འདྲ་ཕེབས་དུས་ཙམ་པས་ཁོ་ན་རྣམ་པ་ཚོ་དེ་ཁ་ཐུག་ཕེབས་ཆོག་རེད་བ། ཨ་ནི་ས་ཆ་ག་པར་ཡོད་མེད་དང་ཞལ་ལག་ག་རེ་ག་རེ་ཡོད་མེད་ཨ་ནི་དེའི་སྐོར་ལ་ཨ་ནི་མདོར་བསྡུས་ཅིག་གསུང་རོགས་གནང་། ངེད་ཀྱི་ཁ་ལག་གཙོ་བོ་དེ་ག་རེ་ཞལ་ལག་གཙོ་བོ་དེ་ག་རེ་ཡིན་ན་པི་ཛ་ཡིན། པི་ཛ་དེ་ལག་པས་ཀྱི་བཟོས་རྒྱུ་གི་པི་ཛ་ཡིན། ཨ་ནི་ཅིག་ག་ལོ་རེ་ཌི་མེཌ་ཅིག་མེད་པ་བྱས། ཨ་ནི་དེ་མ་ཡིན་པའི་ཨ་ནི་བར་གར་ཡོད། ད་ཤུགས་ཆེ་དེང་དུས་ཁ་ལག་འགྲོ་ཞིག་རེད། དེང་དུས་ཁ་ལག་ལབ་ནས་ད་དེང་དུས་ཁ་ལག་ད་མ་རེད་བ། ཕྱི་རྒྱལ་དེ་ཚོ་ད་ཁོ་རང་ཚོ་གི་དེ་ཉི་མ་ནས་ཁོ་རང་ཚོ་གི་ཅིག་ག་ལོ་རེད། གནའ་སྔ་མོ་ནས་ཁོ་རང་ཚོ་དེ་འདྲ་མཆོད་བསྡད་རེད་བ། བལྟས་ནས་ང་རང་ཚོ་དེ་ལ་དེ་ཅིག་ཁ་ལག་གསར་པ་འགྲོ་ཞིག་རྩིས་ཁ་བྱེད་དགོས་རེད་བ། ཨེ་འགྲོ་ཞིག་རེད། ཨ་ནི་འདི་ག་དུས་འདི་བྱས་ཨ་ནི་ཅིག་མཆོད་ཡ་ལ་དེ་པི་ཛ་བྱས། ཨ་ནི་བར་གར་བྱས། ཅིག་ཕ་རའི་ཌི་ཅི་ཀེན་འདྲ་དང་དེ་འདྲས་བྱས། འཐུང་ཡ་ལ་ད་ཅིག་ཤེག་སི་གི་རིགས་བྱས། ཨ་ནི་རི་ཕྲེ་ཤར་གི་རིགས་བྱས། ཨ་ནི་ཀོ་ཧྥི་དེ་ཚོ་ཀེ་ཧྥེ་ག་ཅིག་ཀོ་ཧྥི་དེ་ཚོ་གི་རིགས་བྱས། དེ་འདྲས་འགྲོ་ཅི་རེད་ངས། འདི་ལ་ད་ལྟ་གཞས་བཏང་གནང་མཁན་གྱི་ཕོ་གསར་ཁ་ཤས་ཤིག་འདུག་བུ་དང་བུ་མོ་འདྲ་དེ་ཅིག་ང་ཡར་སླེབས་དུས་བྱས་ཙང་ཁོ་རང་རྣམ་པ་ཚོ་ཁྱེད་རང་གི་ཕྱག་ལས་གནང་མཁན་རེད་པས། ཡང་མིན་ན་དང་བླངས་ཐོག་ནས་འདུག་གཞས་བཏང་ག་ཕེབས་ཀྱི་ཡོད་རེད། འདྲ་ག་འདྲ་རེད། གཞས་བཏང་ཡ་དེ་སུས་བཏང་ནས་འགྲོ་གི་ཡོད་རེད། ག་འདྲ་རེད། འདིའི་སྐོར་ཁྱུག་ཙམ་གསུངས་དང་། ངེད་ཀྱིས་དེ་འདྲ་འགྲོ་ཅིག་རྩིས་རྒྱག་ཡོད། ད་དེ་ཨོ་པན་མའིག་ལ་འགྲོ་ཡང་སུ་སླེབས་ནས་སུ་བཏང་བཏང་། སུ་སླེབས་ནས་བཏང་བཏང་བྱེད་རོགས། ཨ་ནི་ཅིག་གཞས་ལ་མ་དགའ་མཁན་སུ་བྱས་ཡོད་མ་རེད་རོགས། ཨ་ནི་ཅིག་སྐད་ཡག་པོ་ཡོད་ནས་སྐད་ཡག་པོ་མེད་ནས་དེ་ཁྱད་པར་མེད་པ་བྱས། སོ་སོ་གིས་ཅིག་སྣང་བ་སྐྱིད་པོ་བྱས་ནས་བཏང་ཡ་བྱས། ཨ་ནི་གི་ཊར་འཛིན་གི་ཊར་བཏང་གི་ཡིན་ནའི་རེད། ཨ་ནི་གཞས་བཏང་གི་ཡིན་ནའི་རེད། ག་འདྲས་ནས་སུ་སླེབས་སླེབས་འགྲོ་བྱས། ཨ་ནི་སོ་སོ་སྣང་བ་སྐྱིད་པོ་གྲོགས་པོ་གྲོགས་མོ་མཉམ་སླེབས་གཞས་བཏང་ཧ་ཧུ་སྐད་རྒྱབ་ཨེ་འགྲོ་ཞིག་རེད། དེ་འདྲས་རྩིས་རྒྱག་བྱས། འོ་དེ་འདྲ་ཞིག་རེད་ལགས། བསྟན་འཛིན་ཆོས་སྐུ་ལགས་ཀྱིས་ཨ་ནི་བོད་པའི་སྤྱི་ཚོགས་ནང་ཡོད་པའི་གཞོན་སྐྱེས་ད་ཕོ་མོ་སུ་ཡིན་པའི་ནས་དེའི་སྒང་ལ་ཨ་ནི་བཀའ་མོལ་འགྲོ་སེམས་ནང་སྐད་ཆ་ཞིག་ག་རེ་གནང་ཡ་ཡོད་ན་ཅིག་གསུང་རོགས་གནང་། ལགས་སོ། ད་འདི་དྲི་བ་འདི་ཐོབ་རྒྱག་དགོས་རྒྱག་འདི་དེ་ཅིག་ངེད་ཀྱི་ཟ་ཁང་དང་ཅིག་འབྲེལ་བ་མེད་རྒྱུ་ཞིག་ལས་འདི་དེ་ཐོམ་སི་སི་རུ་ཕྱིན་སོང་། དེ་ག་ལ་ལབ་ན་ཨོ་དཀའ་ལས་རྒྱག་དགོས་རེད་དྲང་པོ་ཤོད། སུ་མོ་སུ་ཡིན་ན་སུ་འདྲ་ཅིག་ནས་རེད། དཀའ་ལས་རྒྱག་དགོས་རེད། ཨ་ནི། ད་ཡིན་ནའི་ད་དཀའ་ལས་རྒྱག་སྟངས་དེ་ཡང་ཅིག་སི་མཱར་ཊི་ཝརཀ་ལབ་འདི་ཡོད་ར། ཧཱར་ཌི་ཝརཀ་སི་མཱར་ཊི་ཝརཀ་ལབ་ཁ་ཤས་ཡང་དེས་ཡང་ཅིག་ཨུ་ཚུགས་རྒྱབ་ཅིག་དོན་ཡ་མེད་རག་ཡ་མེད་ཨེ་འདྲ་ཅིག་ད་ཅིག་ན་ཨེ་འདྲ་ཨེ་འདྲ་ཅིག་ར། འདི་ལབ་དུས་ཙམ་པ་ཡང་ཅིག་སི་མཱར་ཊི་ཝརཀ་བྱེད་དགོས་ལབ་དུས་ཙམ་པ་ཡིན་ན་དངུལ་གཅིག་པོ་གིས་བཟོ་ཡ་ལབ་དགོས་མ་རེད་བ། སྤྱིར་བཏང་གི་མི་ཚེ་གི་ཅིག་མི་ཚེ་སྐྱེལ་སྟངས་ཁོ་རང་འོ་དེ་འདྲ་ཅིག་ད་ང་རང་གི་བསམ་བློ་འཁྱེར་སྟངས་ག་འདྲ་ཅིག་ན་ན། ཅིག་གི་སྐྱེ་བ་ཐ་མ་འཆི་རྒྱུ་ར་ང་ཚོ་ཚང་མ། དེ་འདྲ་ཡིན་ཙམ་པ་ཡིན་ནའི་དེ་སྐྱེ་དེ་དཀྱིལ་མ་ལ་མི་ཚེ་བདེ་ཐང་འདི་ད་ཅིག་ང་རང་འཚོ་བ་སྐྱེལ་བ་རེད། ག་འདྲས་ནས་ཅིག་མ་འདྲ་ཅིག་བྱེད་ཡ་བྱེད་དགོས་རེད། ད་ཅིག་འཚོ་བ་ཅིག་སྐྱེལ་དུས་ཙམ་པ་ཅིག་ཚོང་རྒྱག་ནས་རེད། ཅིག་ལས་ཀ་བྱེད་ནས་ག་རེ་མ་ཅིག་བྱེད་དགོས་རེད་བ། དེ་འདྲ་བྱེད་དུས་ཡིན་ནའི་གཙོ་བོ་གལ་ཆེ་ཤོས་ག་རེ་ལབ་ན། མི་རྒན་པ་ཁ་ཤས་ང་དེ་འདྲ་ལབ་མཁན་བྱུང་མྱོང་རེད། ད་ཚོང་རྒྱག་དུས་ཚོང་དེ་འདྲ་བྱེད་དགོས་རེད། ཚོང་པ་རེད། ཚོང་པ་ཚོང་ལ་ད་ཅིག་ཚོང་པ་ལབ་དེ་རྗེས་ལ་རེད་བ། མི་ཚེ་ལབ་དེ་སྔོན་ལ་རེད་བ། མི་ཚེ་སྐྱེལ་ལབ་དེ། ད་ང་རང་བསམ་ཚུལ་འོ་དེ་འདྲ་ཅིག་ཡིན། ཨ་ནི་ངས་ཁོང་ལ་འོ་དེ་འདྲ་ཞུ་ཡ་བྱུང་སོང་། ཚོང་ཅིག་ག་ལོ་རེད། ཁ་ཤས་ཚོང་པ་རེད། ཁ་ཤས་ཕ་མ་རེད། ཁ་ཤས་སྤུ་གུ་རེད། ཁ་ཤས་ཅིག་ད་ཅིག་བི་ལི་ནེར་མི་ལི་ནེར་རེད། ག་རེ་ནས་ཡིན་ནའི་ཚང་མ་མི་ཚེ་སྐྱེལ་འགྲོ་དགོས་རེད། འོ་དེ་ཡིན་ཙམ་པ་མི་ཚེ་དེ་སྐྱེལ་མ་ཤེས་ག་ཕྱིན་ན་ཨ་ནི། ག་རེ་ནས་ལས་ཀ་ག་རེ་བྱེད་ནས་དགེ་རྒན་བྱེད་མཁན་བྱེད་ནས་རེད། སྒང་ལ་སྒོར་དེ་ངའི་དཔོན་པོ་བྱེད་ནས་རེད། བི་ལི་ནེར་ནས་རེད། མི་ལི་ནེར་ནས་རེད། ཨ་ནི་ཅིག་ཁོ་མི་ཚེ་ཨེ་འདྲའི་འགྲོ་བྱེད་རོགས་ད་ཁོ། ད་ང་རང་བསམ་ཚུལ་འོ་དེ་འགྲོ་བྱེད་འོ་བྱེད་འདི་ཆུ་ཆུ་ཞིག་པོ་ལ་ང་རང་དཔེ་སྐྱིད་པོ་འདུག་བསྟན་འཛིན་ཆོས་སྐུ་ལགས། ཨ་ནི་ཁྱེད་རང་འཁྲུངས་ས་དང་འདི་ག་པར་ཡིན་ན་ག་རེ་བྱས་ལབ་ཡིན་ན། ཁྱེད་རང་བོད་སྐད་དེ་ཡག་པོ་ཞེ་པོ་ཞིག་སྐྱོན་འདུག་ང་རང་ཡིན་པ་ན་ད་བརྙན་ཐུང་བཟོ་ཡས་ཀྱི་རྒྱུ་མཚན་གཙོ་བོ་དེ་དམིགས་ཡུལ་གཙོ་བོ་དེ་འདི་ཡིན་པ། བོད་སྐད་གཙང་མ་ར་ཞིག་རྒྱག་ག་བྱས། ད་ང་རང་ཚོ་གཞོན་སྐྱེས་མང་ཆེ་ཅིག་འདིར་འདུག་སེ་སྐད་རྒྱག་འདུག་ཡང་སེ་སྐད་སྐྱོན། ཨ་ནི་ཨིན་ཇི་དང་ཧིན་དི་དང་རྒྱ་ཡིག་མང་པོ་བྲིས་གནང་འདུག་བྱས་ཙང་ངས་ང་རང་གི་ད་ནམ་རྒྱུན་གྱི་འཚོ་བ་དང་འབྲེལ་ནས་བརྙན་ཐུང་ར་བཟོས་ནས་ཁོ་ན་རྣམ་པ་ཚོ་ལ་སེམས་ཤུགས་ར་ཞིག་སྤར་ག་བྱས། འདྲ་ར་ཞིག་ལས་འགུལ་ཆུང་ཆུང་ར་ཞིག་ལོག་ར་ད་ལས་ཀ་བྱེད་ཅིག་ཞོར་ལ་ར་ང་རང་ཡིན་པ་ནས་ལས་ཀ་བྱེད་ཡོད་པ་སྦེང་ལོར་ལ། འོང་དེ་ཨ་ནི་བྱས་ཙང་ཁྱེད་རང་ཡིན་པ་ན་ཕལ་ཆེར་རྒྱ་གར་ནང་འཁྲུངས་རྒྱུ་ཡིན་ཟེར། ང་རང་ཡིན་པ་ན་བོད་ནས་སྐྱེས་རྒྱུ་ཡིན་པ་སླེབས་རྒྱུ་ཡིན་པ་ལྷ་ས་ནས། བྱས་ཙང་ཁྱེད་རང་གིས་ཨ་ནི་ཁྱེད་རང་དང་འདྲ་བའི་ཨ་ནི་གཞོན་སྐྱེས་མང་པོ་འབྱོར་པ་ད་རྒྱ་གར་དང་ཕྱི་རྒྱལ་ལུང་པར་འཁྲུངས་རྒྱུ་ཡོད་ར། ཁོ་ན་རྣམ་པ་ཚོ་ལ་ནི་བོད་སྐད་ག་འདྲ་སྦྱང་དགོས་ཡོད་མེད་དང་ནི་བོད་སྐད་གཙང་མ་རྒྱབ་ཡས་ཀྱི་ད་ག་ལོར་རྒྱབ་ལྗོངས་ཀྱི་ག་འདྲ་བྱེད་དགོས་ཡོད་མེད་ཅིག་ཁྱུག་ཙམ་ཞིག་གསུངས་དང་། འོང་དུ་ཅིག་ཁོ་ན་རྣམ་པ་ཚོ་ཕན་གྱི་རེད་བསམ་གྱི་འདུག་ངས། ད་ང་རང་སྤྱིར་བཏང་གི་བོད་སྐད་ཞེ་པོ་ཅིག་སྤུས་དག་པོ་ཡིན་མིན་ད་གང་ཞིག་དེ་ཡིན་ནའི་ད་ཅིག་ག་ལོ་རེད། ཅིག་སོ་སོས་གང་ཐུབ་ཐུབ་རྒྱག་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡོད། ཨ་ནི་ད་ང་རང་སྐྱེས་ས་དེ་ང་ཨོ་རི་ས་ཡིན། ཨ་ནི་ཨོ་རི་ས་སྐྱེས་བྱས། ཨ་ནི་ཆུང་དུས་ནས་ཕ་གི་སྔོན་ཐོན་སློབ་གྲྭ་དེ་ཚོ་ཕ་གི་ཨོ་རི་ས་ཕྱིན་བྱས། ཨ་ནི་དེ་ནས་མ་སུ་རི་གཏན་འཇགས་སློབ་གྲྭ་ལ་འདུག་ཕྱིན་བྱས། ཨ་ནི་དེ་ནས་ཡར་མར་ལས་ཀ་དེ་ཚོ་ད་ཅིག་རྒྱ་གར་རྒྱལ་ས་ལྡི་ལི་དང་དེ་མར་ཏོག་ཙམ་བྱས། ཨ་ནི་ཡང་རྒྱ་གར་རྒྱལ་ས་སྦེང་ལོར་དེ་མར་ཡང་ལས་ཀ་འདྲ་བྱས། དེ་འདྲ་བྱས་བྱས་ད་བོད་སྐད་ལ་དེ་ང་རང་གཅིག་བྱས་ན་ག་ཡིན་ན་ད་དེ་གཅིག་སོ་སོ་གི་མཚམས་མཚམས་ཡང་གཅིག་ཀློག་འགྲོ་བྱེད་དགོས་ར། སྐུ་མདུན་གྱི་བཀའ་སློབ་འགྲོ་དང་དེ་འདྲའི་ཕར་ཚུར་ཀློག་འགྲོ་བྱེད་དུས་བོད་ཡིག་ཐོག་ནས་ཀློག་དབྱིན་ཇིའི་ཐོག་ནས་ཀློག་གཉིས་ཀ་ཐོག་ནས་ཀློག་ཨ་ནི་ཅིག་ག་ལབ་དགོས་རེད། བོད་སྐད་སོ་སོ་ཡིན་ནའི་འབད་བརྩོན་བྱེད་དགོས་ཡང་གང་ཐུབ་ཐུབ་ཀྱིས་མི་འདྲ་ད་ཅིག་བོད་སྐད་དེ་སྤུས་དག་པོ་རྒྱག་ཡ་འདུག་འབད་བརྩོན་བྱེད་བྱས་འདི་གི་ཕལ་ཆེར་དེ་འདྲ་བྱས་ན་ཁྱད་པར་འགྲོ་དགོས་ས་རེད། སོ་སོ་འོ་དེ་ཡིན་ས་རེད། དེ་དོ་སྣང་བཞག་ཡིན་ས་རེད། མཚམས་མཚམས་ཡང་ང་རང་ཚོ་ཚིག་འདྲ་མི་འདྲ་ཤོར་འགྲོ་གི་འདུག་ཅིག་དཀྱིལ་མ་ལ་ཧིན་དིའི་ཚིག་དེ་ཚོ་དཀྱིལ་མ་ལ་འདྲེས་སྐྱོར་འགྲོ། ད་ཅིག་ང་རང་ཚོ་ད་དེ་ཁ་ཡོད་མ་ལབ་ན་ད་ཡང་ཁྱད་མཚར་ཞིག་འདུག་དེ་ཡིན་ན་དེ་ད་ཡང་ང་རང་ཚོ་སྤྱི་ཚོགས་ཆེན་པོ་རྒྱ་གར་སྤྱི་ཚོགས་ཆེན་པོ་དེ་པོ་བསྡད་དུས་ཙམ་པ་ད་དེ་འདྲེས་ལ་ཡང་ཅིག་འདྲེས་འགྲོ་གི་རེད། ད་ཅིག་ཧ་མ་གོ་ནས་ཡིན་ན་ཡང་ད་དུང་ཡང་སོ་སོ་དང་དུ་བླངས་ནས་ཡང་ཅིག་ག་ལབ་དགོས་རེད། ཅིག་གོ་ཧ་ལ་ཅིག་ཨོ་ངས་ཚིག་དེ་འདྲ་ཞིག་བེད་སྤྱོད་ཤེས་ད་སོ་སོ་ཁ་ལོ་དྲན་གསོ་འདྲ་ཞིག་བླངས་བྱས། ཨ་ནི་འདི་ཚིག་དེ་ནི་བོད་སྐད་ཀྱི་ག་རེ་ལབ་ཀྱི་ཡོད་མེད། ཨ་ནི་འདི་བསྟན། ཨ་ནི་རྗེས་མ་ནས་ཨ་ནི་འདི་ཁ་ལོ་ད་ཅིག་འདི་ཚིག་དེ་ད་ག་རང་བེད་སྤྱོད་བྱེད་དུས་ཙམ་པ་བོད་སྐད་ནས་ཅིག་ཁ་ལོ་བེད་སྤྱོད་བྱེད་ཡ་ག་ཅིག་ཐབས་ཤེས་བྱེད་ཡ་འདྲ་དང་། དེ་འདྲའི་བྱེད་ཀ་བྱེད་ན་ག་ལེ་ག་ལེ་ག་ལེ་ཡང་ཅིག་ངག་རང་བཞིན་མེད་འཇགས་འགྲོ་གི་འདུག་ཕལ་ཆེར་ཉི་མ་ད་ལྟ་ནས་བརྩིས་ན་ཕལ་ཆེར་ལོ་10་སྔོན་ལ་ང་དེ་བོད་སྐད་དེ་འདྲ་རང་ཡོད་བསམ་གྱི་མི་འདུག་གཅིག་བྱས་ན། ད་ཡིན་ནའི་དེས་དོ་སྣང་སྤྲད་སྤྲད་ལ་འོ་དེ་འདྲ་ཞིག་རེད་ཤག་གཞས་བཏང་གནང་པ་འབྲས་བུ་སྐྱུར་མོ་ཟེར་བ་དེ་ནི་ཡུ་ཊུབ་ནང་འདུག་ཨ་ནི་འོང་དེ་གཞས་དེ་ཧ་ཅང་གི་ཡག་པོ་འདུག་བྱས་ཙང་ཁོ་རང་ལ་ཨ་ནི་གཞས་དེ་བཏང་གནང་དགོས་རྒྱུ་མཚན་དང་དེའི་རྒྱབ་ལྗོངས་ཀྱི་སྐུ་ལས་སྐྱོན་སྟངས་དང་ལ་སོགས་པ་ཨ་ནི་སྒྲུང་ད་ག་ལབ་དགོས་རེད། ཁོ་རང་གི་ཨ་ནི་རྒྱབ་ལྗོངས་ཀྱི་ལོ་རྒྱུས་མདོར་བསྡུས་དེ་གསུང་གི་རེད་པ། བྱས་ཙང་རྣམ་པ་ཚོས་གསན་གཟིགས་གནང་རོགས་གནང་། ས་བོན་སྔ་མོ་མ་བཏབ་པའི་འབྲས་བུ་སྐྱུར་མོ་ཡ། སྨན་ཆུང་ལས་ངེད་ཀྱི་ཁ་འདྲེ་ཅི་རེད། འགྲོ་འགྲོ་ནས་སླེབས་ཡ་མི་འདུག་སྒུག་སྒུག་ནས་ཐང་ཆད་སོང་། མི་ཚེ་འདི་ཁ་འདྲེ་ཅི་རེད། འབྲས་བུ་སྐྱུར་མོ་ལབ་དེ་ཨ་ནི་ང་2018་ལོ་ལ་ཨ་ནི་འདུག་བྱས་ནས་ད་ག་ལབ་དགོས་རེད། དྲ་རྒྱ་ལ་འདུག་བྱས་ནས་ད་ག་ལབ་དགོས་རེད་བཅུག་ཡིན་པ། ཨ་ནི་འབྲས་བུ་སྐྱུར་མོ་ལབ་དེ་སྤྱིར་བཏང་གི་ད་ག་ལབ་དགོས་རེད། ང་རང་ཚོ་མི་ཚེ་ཚང་མ་པོ་ཡོང་གི་འདུག་ང་རང་ཚོ་ཚང་མའི་མི་ཚེ་པོ་ལ་ཅིག་སོ་སོ་གི་བསམ་པ་འདྲ་དང་དེ་འདྲའི་རྟག་པ་ཞིག་དེ་འདྲ་ཡོང་མི་འདུག་མཚམས་མཚམས་ཡང་ས་བོན་སྔ་མོ་མ་བཏབ་ན་ཡང་འབྲས་བུ་སྐྱུར་མོ་འདྲ་ཞིག་ཡར་སྐྱེ་གི་འདུག་ད་འོ་དེ་འདྲ་ཞིག་རེད། ངས་དེ་ཨ་ནི་ད་འདི་ག་ལབ་དགོས་རེད། དམིགས་བསལ་གྱི་ད་ཞུ་ཞུ་བསམ་བློ་བཏང་མེད་དེ། ཡིན་ནའི་ཕར་ཚུར་ང་རང་ཚོ་མིའི་མི་ཚེ་སྤྱི་ཡོངས་ཀྱི་མིའི་མི་ཚེ་ནང་དེ་འདྲའི་ཅིག་བྱུང་རྒྱུ་བརྗོད་ར། མཚམས་མཚམས་སོ་སོ་གི་བསམ་རྒྱུ་དང་དཀའ་ལས་རྒྱབ་རྒྱུ་དང་དེ་འདྲ་གི་ཅིག་གི་སོ་སོ་གི་རེ་བ་དཔེ་མཐོ་པོ་འདྲ་བྱེད་བྱས། ལས་ཀ་ཡིན་ནའི་རེད། ག་རེ་ཡིན་ནའི་རེད། རེ་བ་མཐོ་པོ་བྱེད། ཅིག་འབད་བརྩོན་ཡག་པོ་བྱེད། ཨ་ནི་སོ་སོ་ཧུར་ཐག་པར་ཐག་བྱེད། ཡིན་ན་ཡང་འདི་ལས་དཔའ་བོ་ཚུར་ལ་ཡང་ཅིག་གྲུབ་འབྲས་མཚམས་མཚམས་རག་གི་མི་འདུག་དེ་འདྲའི་ང་ཚོ་ཚང་མ་ཡོང་གི་འདུག་འདི་འདྲ་བོ་ཞིག་ཡིན་པའི་ཁུལ་རོ། ཨ་ནི་ཡ་གཞས་དེ་འདྲ་ཞིག་རེད། ཨ་ནི་གཞས་འདི་ལ་ད་དམིགས་བསལ་གྱི་ང་རང་ཏིས་སྤོབས་པ་སྐྱེ་དགོས་པ་ག་རེ་འདུག་ལབ་ན། ང་རང་གི་གཞས་བཟོ་རྒྱུ་དེ་ག་པར་ཡིན་ཟེར་ན་ཊི་བེཊ་ཨོ་ཌི་ཡོ་ལབ་ཅིག་རེད། ང་ཚོ་རྡ་རམ་ས་ལ་རེད། བོད་པ་རེད། ཨ་ནི་ཁོ་རང་ཡང་སོ་སོ་ཡིན། ཁོ་རང་ཕོ་གསར་དཔེ་ཡག་པོ་ཅིག་རེད། ཅིག་ག་ལབ་དགོས་རེད། ད་དེ་གཞས་དེ་སྤོབས་པ་སྐྱེ་དགོས་ག་རེ་ལབ་ན། གཞས་བཟོ་མཁན་དང་ད་ཅིག་བྲིས་མཁན་དང་ཨ་ནི་འདི་ལ་རོལ་དབྱངས་བཟོ་མཁན། ཨ་ནི་གཞས་འདི་སྒྲིག་མཁན། ཨ་ནི་ཅིག་ག་ལབ་དགོས་རེད། འདི་ཚང་མ་བྱེད་ས་ཚང་མ་ང་རང་ཚོ་བོད་པའི་གི་རང་སྤྱི་ཚོགས་ནང་ང་རང་ཚོ་བོད་པའི་བོད་རིགས་ཀྱི་རང་བྱེད་རྒྱུ་བྱས། ཨ་ནི་འདི་ལ་བརྙན་འདི་ཁ་ས་དེ་གློག་བརྙན་བཟོ་མཁན་རེད། ཡོད་ར། ང་ཚོ་བི་ཌི་ཡོ་རྒྱག་མཁན་དང་ཚང་མ་ང་རང་ཚོ་བོད་པའི་རེད། ཨ་ནི་འདི་ད་ཡ་ཕྱི་མ་ཅིག་བོད་པའི་གི་གང་ཟག་ང་རང་ཚོ་བོད་རིགས་ཀྱི་འདུ་ཤེས་ཅིག་བཙན་བྱོལ་ནང་གི་བོད་རིགས་ཀྱི་འདུ་ཤེས་བཟོ་རྒྱུ་ཅིག་ཡིན་དུས་ང་རང་འདི་སྤོབས་པ་དེ་ཤུགས་ཆེན་པོ་རེ་ཞིག་སླེབས་འདུག་གཞས་འདི་ལ། ལགས་ཐུགས་རྗེ་ཆེ། ཁོང་གིས་གསུངས་པ་ནང་བཞིན་ད་ང་རང་ཚོ་བོད་པ་བོད་པ་ཕར་ཚུར་ཨ་ནི་དགའ་ཞེན་བྱས་དང་རོགས་རམ་བྱས་དང་ཨ་ནི་རྒྱབ་སྐྱོར་བྱས་དེ་གལ་ཆེན་པོ་ཞེ་དྲག་རེད་པ། བྱས་ཙང་ང་རང་ཚོས་ཨ་ནི་ཕར་ཚུར་ཨ་ནི་རྒྱབ་ལ་པེག་པེག་པེག་མ་ལབ་བྱས་མཉམ་དུ་ཧ་རུ་བུ་རུ་བྱས་ཞེན་ཁོག་བྱས་ཨ་ནི་རོགས་པ་བྱས་དེ་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་བྱས་ཙང་ཨ་ནི་ཁྱེད་རང་རྒན་གྲས་རྣམས་དེ་རྗེས་སུ་ཡི་རང་ཡོད་འདུག་མུ་མཐུད་ནས་ཨ་ནི་གནང་རོགས་གནང་། དེ་ནང་བཞིན་ཁོང་རྩ་ནས་སྦྱང་རོགས་གནང་། ཨ་ནི། ཐུགས་རྗེ་ཆེ། ཨ་ནི་དེ་རིང་བོད་སྐད་གླེང་སྟེགས་ཀྱི་ཨ་ནི་སྙིང་གཏམ་གྱི་ལེ་ཚན་འདི་དེ་མཚམས་བཞག་ཡིན། རྣམ་པ་ཚོས་ཨ་ནི་གཤམ་ལ་ཁོང་གིས་ད་ལྟ་ཟ་ཁང་ནང་གཞས་བཏང་གནང་འདི་རྣམ་པ་ཚོས་ཐུགས་ལྷོད་ལྷོད་བྱས་ནས་གསན་རོགས་གནང་། ཐུགས་རྗེ་ཆེ། ཨ་ནི་མཇུག་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་ང་། རྣམ་པ་ཚོའི་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན། ཞུ་བདེ་ཅང་གོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཚང་མ། འདི་གཞས་འདི་ནམ་གུང་གི་ཉི་ཟླ་ལ་རྟ་བོ་བློ་བཟང་དཔལ་ལྡན་ལགས་ཀྱིས་གཞས་བརྩམས་བཞག་རྒྱུ་ཞིག་རེད། གཞས་རྙིང་པ་རེད། ད་འདི་ང་རང་དགའ་བོ་ཞེ་པོ་ཅིག་ཡོད། འདི་ཅིག་ག་ལབ་དགོས་རེད། སིམ་པལ་ཞིག་ག་ལ། ཟང་ངེ་ཟིང་ངེ་མེད་རྒྱུ་བྱས་སིམ་པལ་ཞིག་ག་ལ་བཏང་ཡག་གི་ཐབས་ཤེས་བྱེད་ཀྱི་ཡིན། ཚང་མ་ཡི་སྙན་པོ་ཡོང་བའི་རེ་བ་ཡོད། ངས་བཅར་འདྲི་བྱེད་འདོད་ཡོད། བཅར་འདྲི་དེ་ཀླད་པའི་ནང་སླེབས་མི་འདུག་ག་རེ་དྲི་བ་བསྐུར་ཡིན་ན། གཞན་པ་དྲི་བ་ག་དྲི་བ་ཚར་དྲི་ཟ་ང་བསམ་བློ་འཁོར་མ་སོང་དེ་མི་ཤེས། ད་དྲི་བ་དེ་ག་ཧ་ལས་པ་དྲི་བ་དེ་ག་ ང་ཚོ་དེ་རིང་ཁ་ལག་འཚོལ་ག་སླེབས་པ་ཉོ་ག་སླེབས་པ་དགོང་དག་མཚན་ལ་ཚེ་རིང་ལགས་དེ། ཨ་ནི་ང་གཉིས་ཁ་ལག་ང་ཚོ་ཕ་ནས་ཁ་ལག་ཉོས། ཧོ་ཊེལ་ཊི་བེཊ་ལ་ཞུ་དུས་ཨ་ནི་དེ་ཁོང་ཚོ་གཞས་བཏང་བསྡད་དོ། དགོང་དག་མཚན་ཚོགས་མཚན་ཚོགས་མ་རེད་ད་གཞས་བཏང་བསྡད་དོ། ཨ་ནི་འོང་དེ་བརྙན་ཐུང་བརྒྱབ་ན་འགྲིག་རེད་པས་ལབ་ན་ད་འགྲིག་རེད་ཟེར། ཨ་ནི་རྣམ་པ་ཚོས་ཨ་ནི་ཁོ་རང་ཚོའི་གཞས་དེ་གསན་གཟིགས་གནང་རོགས་གནང་། ཨ་ནི་སྐྱིད་མདོག་ཞིག་བསྡད་ཤག་དགོང་དག་ཇ་བཏུང་ཡར་གཏོང་། ང་ཚོ་ཇ་ལྔ་ཡིན་ད་ལྟ། འོང་དེ། ད་ང་ཚོ་ཇ་སླེབས་སོང་། ཇ་གཏོང་འགྲོ། བོད་སྐད་དཔེ་ཡག་པོ་ཆགས་སོང་། བོད་སྐད་དཔེ་ཡག་པོ་ བོད་སྐད་ཡག་པོ་ཆགས་འདུག་ལ་སྟོད་ཆ། ཧ་ནི་ཧ་ནི་ཀོ་ལ་ནི་ཧ་ནི་ཡོད་ད་ཅི། དམིགས་བསལ་གྱི་བོད་པ་བུ་མོ་འགྲོ་ས་ཅིག་རོ། ལགས་སོ་ཡ། འདི་ཉག་ད། ལ་ལ་གང་སུ་ཡིན་འགྲོ་ལ། རང་ངོ་སྤྲོད་ཅིག་བྱེད། རང་མིང་ག་རེ་ཡོད། ང་མིང་ང་ཨོ་རི་ས། ཨོ་རི་ས་ནས། ངའི་མིང་ཇུ་ཝེལ་རེད། ཇུ་ཝེལ། བོད་སྐད་དཔེ་ཡག་པོ་རྒྱག་འདུག་ང་སྤུ་གུ་ཆུང་ཆུང་། ངའི་པ་མ་སྤུ་གུ་ཆུང་ཆུང་བོད་པ་ཚོ་དེ་ར་ལས་ཀ་བྱེད་ནས། ད་ང་སྤུ་གུ་ཆུང་ཆུང་ནས་ང་ཕ་གི་པཱ་ལགས་ཨ་མ་ཚོ་དེ་བོད་གཞས་པུ་ར་ཚོ་བོད་པ་ཚོ་དེ་དེ་ར་གྲོད་ཁོག་རོགས་སོ། ད་ར་དེ་ལས་དེ་བ་ལས་ཀ་བྱེད་ག་ལས། ཨ་ལ་ཨ་ལ། སྦྱིན་བདག་པའི་ཨོ་རི་ས་བ་ཅིག་རེད། ཨ་ལ་ཨ་ལ་ཨ་ལ། ཅི་བ་ང་ཚོ་ཁ་ལག་རེ་ངའི་པ་ཕ་ཁ་ཅིག་སྤུན་ཀྱག་མ་འོང་ཤིང་པ་འགྲོ་ར། ཨ་ལ་ཨ་ལ་ཨ། འདི་དེ་བ་དེ་བ་བཏང་ས། འདི་བ་ལ་ལས་ཀ་འདྲ་བོ་བྱེད་དེ་དེ། ཨོ་རི་ས་སྐྱེས་འདུག་དེ་སྐྱེས་འདུག་འདི་བ་སྐྱེས་བ་དང་། སྐྱེས་འདུག་འདི་ལས་ནས་ལོ་2་འགྲོ་རེད། ལོ་2་འགྲོ་རེད། ཚོང་ཡག་པོ་འདུག་ཡག་པོ་འདུག་ཚོང་ཡག་པོ་འདུག་ཚོང་ཡག་པོ་འདུག་ཨ་ལ། ལགས་སོ། ཐུགས་རྗེ་གནང་། ལགས་སོ། ཨོ་ཨ་ནེ་ནོ་ཅི་རེད། བོན་སྔ་མོ་མ་བཏབ་པའི་འབྲས་བུ་སྐྱུར་མོ་ཡ་མིང་ཆུ་ལེ་ངེད་ཀྱི་ཁ་འདྲེ་ཅི་རེད། འགྲོ་འགྲོ་ནས་སླེབས་ཡ་མི་འདུག་སྒུག་སྒུག་ནས་ཐང་ཆད་སུ་མི་ཚེ་འདི་ཁ་འདྲེ་ཅི་རེད། ལས་ཡོད་ཀྱང་དྲི་བ་མི་འདུག་ནག་ཁུང་ནང་ལ་གཅིག་པོ་བཞག་སུ་སྐད་ཆ་འདི་ཁྱད་མཚར་ཅི་རེད། གཞན་ཁྱེད་རང་པོ་མདུན་ལམ་འདི་ནི་མཐོང་ཡ་མི་འདུག་རྙོག་དྲའི་ལུང་པ་གང་རེད།